ལེ་ཚན་68པ། བཙོན་གྲོགས་བླ་མ་དབུ་བླ། རག་ཤིའི་ཇ་ཐོག་དྲིན་ཆེ། སྦ་ནང་ནས་བཙོན་པ་ཚོས་རང་རང་གི་ཁྱིམ་བཟའ་ཚང་ལྷག་ཡོད་པའི་སྐོར་གྱི་སྡུག་བཤད་མང་བོ་བྱེད་འདུག་ཨ་ཁུ་བསྟན་འཛིན་དང་ལོ་ཆུང་གཉིས་ཀྱིས་ངེད་ཚོ་དང་རྒྱ་དམག་འཛིང་རབས། རྒྱ་བསད་རབས་སྐོར་གྱི་ཁ་བརྡ་མང་བོ་བྱེད་འདུག་ང་རང་ཅུང་ལྟོགས་པས་ལག་པ་རུམ་ལ་བརྒྱབ་སྟེ། ཇ་ཉའི་ནང་ནས་རྩམ་པ་ཅུང་བཀོག་ནས་ཨ་བོ་འཇའ་པེ་ལ་སྦྱིན། ཁོས། ང་ད་རུང་ཡོད། ཁྱོད་ཀྱིས་ཟོ། ཙི་གེ་རེ་མི་མ་ཟ། ཟེར། ཁ་སང་ནག་ཆགས་དུས་ངས་ཇ་ཉའི་ནང་དུ་བརྒྱབ་ནས་ད་བར་ངས་རྩམ་པ་འདི་མ་ཟོས། ད་ནི་ཨ་བོ་འཇའ་པེས་མི་དགོས་ཟེར་བས་རང་གི་ཁ་ནང་དུ་བསྡུས་ནས་ཟོས། དེ་དུས་རྩིབ་ཀྱི་མི་ཚོས། ཨོ། འདི་འདྲ་རྩམ་དྲི་ཞིམ་པོ་ཞིག་བྲོ་སོང་། རྩམ་པ་སུ་ཞིག་ནས་ཡོད་ནི། ཟེར་ལ། རྒན་པོ་ལོ་ལོན་མགོ་དཀར་བོ་ཅན་ཞིག་གིས། ཁོ་རེ་ཞི་ལི། ང་རྩམ་པ་ཙི་གེ་རེ་ཨེ་སྦྱིན། ཟེར་ནས་ལག་པ་བཟེད་སོང་། ང་ནི་རྒན་པོ་འདི་འདྲ་ཞིག་གི་ལག་པ་བཟེད་དུས་སེམས་ཧ་ཅང་མ་བདེ་བར། ངས་ཇ་ཉའི་ནང་ནས་རྩམ་པ་ཁམ་གང་ཡོད་མེད་ཅིག་བཀོག་སྟེ། རྒན་པོའི་ལག་ནས་བཞག་པར། ཁོས། ཨོ་ཁྱོད་ཚེ་རིང་། ཞི་ལི་དྲིན་ཅན་བོ། ང་རྒན་པོ་འདི་ན་ཐོན་ནས་ཉི་མ་20ནང་ཡིན་ལ། རྩམ་དྲི་སྣ་ལམ་ལ་བརྒྱབ་མ་མྱོང་། ད་མགོ་ཡུ་འཁོར་གི། ཟེར་ཞོར་དུ་རྩམ་པ་ལག་ནང་ཅུང་ཙམ་འཕུར་ཏེ། ཁོ་རང་གི་སྐེ་དང་མགོ་ལ་འཕུར། ཡང་ཅུང་ཙམ་བཀོག་ནས་རྩིབ་ཀྱི་རྒན་པོ་ཞིག་ལ་སྦྱིན་ཞོར་དུ། ཡ་ཁོ་རེ། སྐེ་ད། རྒྱབ་ནི་དྲི་ད། ལོང་ནི་བསྟན་རྒྱུ། ཟེར། ད་རུང་རྩམ་པ་ཙི་གེ་རེ་ལྷག་ཡོད་པ། སྣ་ནམ་རེ་བྱས་ཏེ་ལག་ནང་དུ་བཟུང་ནས་བསྡད། ངའི་སེམས་སུ། སྙིང་རྗེ། ཟ་མི་དགོས་ནི་ཆི་ཡིན། ཟ་མི་བྲ་ནི་ཡིན་རྒྱུ་རེད་བསམ་སོང་། ངས་ཡང་ཅུང་སྦྱིན་བསམ་ཡང་། ང་རང་ལའང་མང་བོ་མེད་པས་སྦྱིན་མ་བྲ་བར་དེ་ནས་མ་སྦྱིན། དགོང་མོ་ཨ་བོ་འཇའ་པེས་ཡང་རྒན་པོ་དེ་ལ་རྩམ་པ་ཁམ་བུ་གང་ཙམ་སྦྱིན། རྒན་པོས། ཨོ་ཁྱོད་ཚེ་རིང་། ད་དྲག་གི་བོ། ཁྱོད་ནི་སྡུག་ནི་རེད། ཟེར་ཞོར་དུ་སྔར་ལྟར་རྩིབ་ཀྱི་རྒན་པོ་ཆ་རེ་ལ་བགོས་ཏེ་ལག་པ་དང་ཁ་ངོ་ལ་འཕུར་འདུག་ཕར་ཁའི་རྒན་པོ་ཞིག་གིས། ཨོ་ཁྱོད་ཁ་དྲོ། ཟ་རྒྱུ་མེད་ན། རྩམ་དྲི་རེ་བྲོ་ན་དགེ་བ་འདྲ་ཡོད་གི། ཟེར། ཉིན་གུང་བཙོན་པ་ཐམས་ཅད་སྦ་སྒོར་ཕུད་ནས་འདུག་བཅུག་སོང་། དེ་ནས་ཡང་གི་གུར་ནང་ནས། སྟོད་འབོག་སེར་བོ་གྱོན་པའི་གྲྭ་བ་གཉིས་གསུམ་སྒོར་བུད་ཡོང་། ཨ་ཁུ་བསྟན་འཛིན་གྱིས་རོགས་པ་ཞིག་ལ་དྲིས་པར་དེས། འདི་དགའ་ལྡན་དབུ་བླ་རེད། ཁོང་གི་རྩིབ་ཀྱི་ལོ་ཆེན་ཅན་པོ་སེ་ར་བླ་མ་རེད། ཟེར། ང་ཚོ་བསྔོ་རྟེན་རེ་འཇོག་དགོས་གི་ད། གང་གི་རྩིབ་ནས་འགྲོ་ཨེ་ཆོག་ཨ། ཞེས་དྲིས་པར། རྒན་པོས། སོང་ད་ཆོག་ནི་རེད། དབུ་བླ་ཚང་རྒྱ་ནི་ངོ་སོ་མཐོ་ནི་རེད། ཁྱོད་འདོན་ཆོག་གི། ཟེར་བར། ཨ་ཁུ་བསྟན་འཛིན་དང་། ཨ་ཞང་སྨོན་ལམ། ཨ་ཁུ་གྲགས་པ་གསུམ་ཡར་ལངས་ནས་བླ་མ་དབུ་བླའི་མདུན་དུ་སོང་། རྒྱ་མི་མཐུན་པས་ཅི་ཡང་མི་ཟེར། ཅུང་ཙམ་ནས་ཨ་ཁུ་བསྟན་འཛིན་གྱིས་ང་རང་ཤོག་ཟེར་ནས་ལག་བརྡ་བྱས་འདུག་ལ། ཨ་བོ་འཇའ་པེ་ངེད་གཉིས་ཡར་བླ་མའི་མདུན་དུ་སོང་ནས་མཇལ། ཁོང་གིས། ཡ། སྤུ་གུ་ཆུང་ཆུང་རེད་འདུག་བ། ད་ཁྱེད་རང་གཉིས་སེམས་སྡུག་གསོ་དགོས་མ་རེད། ངས་ཤི་བོ་ལ་བསྔོ་བ་སྨོན་ལམ་འདོན་ཚར་བཞག་ཞེས་གསུངས་ལ། ཨ་བོ་འཇའ་པེ་ངེད་གཉིས་ཀྱིས་ཀྱང་། ཨ་ལགས་ཁ་དྲོ། སོགས་སྐད་ཆ་གཏོང་བ་རེ་བཤད། ཨ་ཁུ་བསྟན་འཛིན་གྱིས། ཨ་ལགས་ཚང་། ད་ངེད་ཚོ་མི་ཆེན་ཚོ་ཐར་རྒྱུ་མ་རེད། ཁྱེད་རྒྱ་ནི་ངོ་མཐོ་གི། རྗེས་ནས་ཞི་ལི་འདི་གཉིས་ཁྱེད་ལ་སྐྱོར་ནི་ཡིན། བདག་རེ་བྱེད་རྒྱུ་མ་འཆུག་ཅེས་ཞུས་སོང་། ཁོང་གིས། ད་ང་རྒྱ་ལ་ངོ་ཆེ་རྒྱུ་ཅང་ཡོད་མ་རེད་ད། སྤུ་གུ་གཉིས་ཉི་མ་ཆ་གཅིག་གི་ང་འགྲོ་དུས་ཁྲིད་འགྲོ་ཆོག་ངས་བདག་པོ་བརྒྱབ་ནས་སློབ་གྲྭ་འཇོག་རྒྱུ། རྗེས་ནས་ཁྱོད་ཚོ་ཐར་རྒྱུ་རེ་ཡོད་ན་ཤོག་ད། དུས་ཚོད་སེམས་ཁུར་མི་དགོས། སོགས་གསུངས། ངེད་ཚོས་ལགས་སོ། ཁ་དྲོ་བཀྲ་ཤིས། སོགས་བཤད་རྗེས་ཕྱིར་ཡོང་། ཨ་ཁུ་བསྟན་འཛིན་གྱིས། ད་ཡག་པོ་རེད་ཐལ། ངེད་ཚོ་ཤི་ཡང་སེམས་བདེ་ནི་ཡིན། ཁྱེད་གཉིས་ཨ་ལགས་ཀྱི་རྗེས་དེ་སོང་ད། སྡུག་རུ་དགོས་ནི་མ་རེད། ཟེར་ལ། ཨ་བུ་ངེད་གཉིས་ཀྱང་ཧ་ཅང་དགའ་སོང་། དེ་དུས་བཙོན་པ་ཚོ་ཟ་མ་ཟོ་ཟེར་ནས་བུད་སོང་། མི་ཐམས་ཅད་སུ་མགྱོགས་གང་མགྱོགས་ཀྱིས་རྒྱུགས་ནས། བ་མ་ཁ་ནས་ཁུ་བ་ཅ་ཉེ་བྲུས་ཏེ་འཐུང་། ངས་ཅ་ཉེ་ནང་ རྩམ་པ་ཅུང་ཙམ་ཡོད་པས་ཁུ་བ་ལོན་ཐབས་མེད་ལ། ཨ་བོ་འཇམ་པའི་ཇ་སྙིགས་ནང་གི་རྩམ་པ་བཀོག་ནས་ཤ་ཁུ་ཅུང་ལོན་འདུག་ཅུང་ཙམ་ནས་ཁུ་བ་ཚར་སོང་། ཨ་ཞང་སྨོན་ལམ་དང་ཨ་བོ་འཇམ་དཔལ་གཉིས་ཀྱིས་ང་ལ་ཁུ་བ་ཅུང་རེ་བླུགས་སོང་། དེ་དུས་ཇ་སྐོལ་མཁན་རྒན་པོ་རྐང་བ་སྐྱོར་བོ་ཅན་ཞིག་ཡོད་པ་དེས་ང་ལ། ཁོ་རེ་ཨ་ཉོག་འུ་ན་ཤོག་ད། ཟེར་བར། ངས་ཨ་བོ་འཇམ་དཔལ་ངོ་ལ་གཅིག་བལྟས་དུས། ཁོས། སོང་ད་དྲག་ནི་རེད་ཟེར། དེ་ནས་ང་ཁོའི་རྩིབ་ཏུ་ཐོན་དུས་རྒན་པོ་དེས་ལྕགས་ཀོང་ཆེན་ཞིག་གི་ནང་ནས་ང་ལ་ཁུ་བ་ཤ་སྙིགས་ཡོད་པ་ཇ་སྙིགས་གང་བླུགས་སོང་། རྒན་པོས། སྡུག་ནག་ཁར་རྒྱུ་ཚོ། སུ་འཇོག་གང་འཇོག་བྱས་ཚར་ཐལ། ངའི་ཞི་ལུའི་ཁ་ལ་རག་ནི་མ་རེད། ཁོ་རེ་དེ་རིང་ནས་ཁྱོས་ང་ཇ་སྐོལ་རོགས་བྱོས་ཨེ་རེད། ཟ་རྒྱུ་ངས་ཁྱོད་ལ་ལེན་ཡོང་། ཟེར་བར། ངས། ཇ་སྐོལ་རོགས་ང་ཡིན། ཨ་ཁུ་རྒན་པོ་ཁྱོད་ཁ་དྲོ། ཞེས་བཤད། ཁོས། སྙིང་རྗེ། མགོ་ལོག་ཞིག་རེད་མོ། ངའི་མིང་ལ་རག་ཤིའི་ཇ་ཐོག་ཟེར་ནི། རྒྱ་གི་ཇ་གཡོག་རེད། ཁྱོད་དོ་དགོང་ནས་ངའི་ཇ་གཡོག་ཡིན། ཟེར། ངས་ཤ་ཁུ་ཁུར་ནས་ཨ་བོ་འཇམ་དཔལ་དང་ཨ་ཞང་སྨོན་ལམ་ངེད་གསུམ་པོ་འཐུང་། དེ་དུས་ལོ་ཆོས་ཀྱིས། རོ་ཆེ། དྲི་མ་བཙོག་འདྲ་ཞིག་བྲོ་གི། འདི་ཅི་ཞིག་གི་ཤ་ཡིན་ན། ཟེར་བར། ཨ་ཁུ་བསྟན་འཛིན་གྱིས། དྲི་མ་བྱི་དྲི་རེད། ཁུ་བ་ངང་དོ་རེ་ཡོད་ཁི་མོ། འདི་རྐྱང་ཤ་ཡིན་རྒྱུ་རེད་ཡ། ཟེར། ཐེངས་འདིའི་ལེ་ཚན་དུམ་ཚན་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ལེ་ཚན་64་པ་ལ་གསན་རོགས། ངས་ཉིན་རྒྱུན་སྔ་དྲོ་ཕྱི་དྲོ་གཉིས་ལ་རྒན་པོར་ཇ་དང་ཁུ་བ་སྐོལ་རོགས་དང་། མཚམས་རེར་ཨ་བོ་འཇམ་དཔལ་ངེད་གཉིས་ཀྱིས་འབུད་ཤིང་འཐུ་བ། ཡང་ན་རྒན་པོ་ལ་རྐྱང་ཤ་གཏུབ་རོགས་བྱས། རྒན་པོ་ནམ་ཡིན་ན། ཡ་ཁོ་རེ་གཉིས། ཤ་རློན་ཟོ། ཡང་མིན་ན་མེ་ནི་སྲེག་ནས་ཟོ། ཟེར་ཡང་། ཅི་རེད་ཀྱང་རྐྱང་ཤ་རློན་པ་ཁ་མི་ཐུབ་པས། མཚམས་རེར་ཐོག་གི་སྐམ་པོ་ཡིན་ས་ནས་ཅུང་རེ་ཟོས་པ་ཡིན། ཨ་བོ་འཇམ་དཔལ་ངེད་གཉིས་གར་སོང་གར་འདུག་ཁུར་ཐང་ལས་ནི་ཅང་མེད། རྒན་པོ་ཇ་ཐོག་གིས། ནངས་དགོང་ཟ་མ་ཟ་རན་ཁར། སྔོན་དུ་ང་ལ་ཤ་ཁུ་ལྕགས་ཀོ་གང་རེ་བླངས་ནས་བཞག་ཡོད། ཉིན་ཞིག་ཁོས་ཨ་བོ་ངེད་གཉིས་ནི་བྱ་དཀར་བཙོས་མ་ཞིག་སྦྱིན་ཞིང་། ཁོས། ཧ་བོ། ངའི་ཞི་ལུ་ཆུང་བ་ཁྱེད་གཉིས་ཆེ་ཆུང་ཡོད་ནི་རེད། ད་ང་བཙོན་ཁང་ནང་ནས་ཤི་རྒྱུ་རེད། ཟ་ཉོག་ད་ཤི་ངོ་མ་ཐུག་ཐལ། ཁྱོད་གཉིས་ཐུག་ན་ཐང་། ངའི་མིང་ལ་རག་ཤིའི་ཇ་ཐོག་ཟེར་ནི། སོགས་བཤད་ཞོར་དུ་མིག་ནས་མཆི་མ་བཞུར་བྱུང་། ངས། ཨ་ཁུ། ཁྱོད་ནི། ཅི་ནས་བཟུང་ནི་རེད། ཅེས་དྲིས་པར་ཁོས། ང་རྒྱ་ནི་དགའ་ནི་མ་རེད། ཟེར། ངས། ཁྱོས་རྒྱ་བསད་ཨེ་མྱོང་། ཞེས་དྲིས་པར། རྒྱ་གསོད་ནི་མ་རེད། ངའི་བུ་རྒྱས་ལེན་ཚར་ནི་རེད། ཟེར་ལ། ཡང་ཁོས་ཕར་ལྟ་ཚུར་ལྟ་བྱས་རྗེས་སྐད་དམའ་མོས། ད་ཁྱེད་གཉིས་ལྟོས་དགོ། ཉི་མ་གཅིག་གཉིས་མཚམས་ནས་ངས་རྒྱ་གི་མཐུན་པ་བསད་ནས་རི་བྲོས་རྒྱུ་ཡིན། ཟེར། དེ་དུས་ཡན་གྱི་གུར་སྒོ་ན་བླ་མ་དབུ་བླ་བཞུགས་ཡོད་ལ། ཁོང་གིས་ང་རང་ཤོག་ཟེར་ནས་ལག་བརྡ་བྱས་འདུག་ང་ཁོང་གི་མདུན་དུ་སོང་བར། ཁོང་གིས་ང་ལ་ཞོ་ཇ་སྙེ་གང་བླུགས་སོང་། ངས་ཇ་སྙེ་ཕྱེད་ཙམ་འཐུང་རྗེས་རིམ་དུ་བསྡུས། ཁོང་གིས། དེ་ག་རེ་དགོས། གསུངས། ངས། ཨ་བོ་འཇམ་དཔལ་ལ་དགོས། བཤད་པར། ཁོང་གིས། ངའི་ཇ་སྙེ་བླངས་ནས་ཡང་ཞོ་གང་བླུགས་སོང་། དེ་སྐབས་ཁོང་གི་རྩིབ་ན། མི་ཁོག་སྨད་མེད་ནི། མགོ་སྐྲ་ནག་ར་བྱས་ཡོད་པ་ཞིག་གིས་གླུ་ལེན་ཞོར་དུ་བཟོ་བྱེད་ཀྱི་འདུག་ཅུང་ཙམ་ནས་ཁོས། དཀར་ཞི་ལི་འདི་ན་ཤོག་ད། ངས་ཁྱོའི་སློག་པ་བཙེམ་རོགས་བྱེད། ཟེར། ང་ཁོའི་རྩིབ་ཏུ་སོང་ནས་སློག་པ་ཕུད། ཁོས། ད་སློག་པ་མ་བཙེམ་ན་དགུན་ཁ་ཁྱོད་འཁང་རྒྱུ་རེད། ཟེར་ཞོར་དུ། ངའི་སློག་ངན་སྔོན་རྒྱབ་ན་ཐེབས་ཡོད་པ་ཚང་མ་བཟོས་སོང་། ངས། ཨ་ཁུ་ཁྱོད་ཁ་དྲོ། ཟེར་བར། ཁོས་ང་ལ་ཐོད་པ་གཏུགས་ནས། སྙིང་རྗེ། རྒྱ་ངན་འདི་ཚོས་ཕ་བསད་ཚར་ན། ད་བྱིས་པ་འདི་ཚོ་བཟུང་ནས་ཅི་བསམ་ནི་ཡིན་ན། ཟེར། ངའི་སེམས་སུ། མཚར་བོ། རྒྱ་དམག་གིས་ངེད་ཚོ་རི་བྲོས་མཁན་ཚོ་ལོས་བཟུང་། མི་ཁོག་སྨད་མེད་ནི་ཞིག་ཁྱིམ་ན་བསྡད་ཡོད་དུས་བཟུང་ནས་ཅི་དགོས་ནི་ཡིན་ན། སོགས་སྙམ་སོང་། དེ་ནས་ང་རང་ཕྱིར་བུད་ཡོང་ལ། ཁོ་ཡང་གླུ་ལེན་ཞོར་དུ་བཟོ་བྱས་འདུག་རྗེས་ནས་ངས་ཁོའི་མིང་ལ་ཁེ་རེ་འཕོན་ཚེ་ཟེར་བ་ཤེས་སོང་། དེ་རྗེས་ཁོ་གླུ་ལེན་པ་ཡང་གོ་འདུག་པར་མ་ཟད། ཁོའི་ལག་པ་ནས་སར་བཙུགས་ནས་འགྲོ་བ་ཡང་ནམ་རྒྱུན་ངའི་མིག་ལམ་དུ་ཤར་འདུག་སྙིང་རྗེ་ཡིན་ན། ཁོག་མི་མེད་པའི་བཙོན་པ། ཁེ་རེ་འཕོན་ཚེ། སྦ་ཡི་བཙོན་ཁང་ནང་ཐོན་དུས། ཉི་མ་ཅི་ཙམ་འགོར་སོང་མི་དྲན། བཙོན་པ་ཚོར་ཉིན་གུང་ཆང་ཞིག་ཁུ་བ་རེ་འཐུང་རྒྱུ་ཡོད་ལ། དགོང་མོ་ཞེ་ཐུག་རྩ་མོ་རེ། ཡང་ན་ཆང་ཤ་རུས་པགས་རེ་ཟ་རྒྱུ་ཡོད། བཙོན་པ་ཚོར་གཅར་རྡུང་རྒྱག་སྲིད་མེད་ལ། ན་ཚ་ཤི་རྐྱེན་ཡང་ཅང་མེད་པས་འཇམ་ཅག་གེར་འདུག་ཉིན་རེ་བཞིན་བཙོན་པ་ཕོ་མོ་འགའ་རེ་བཟུང་ནས་ཡོང་འདུག་མང་ཆེ་བ་ནི་ཕྱུག་པོ་ཚོ་རེད་ཟེར། ངའི་ཕ་དྲིན་ཅན་གྱི་ན་ཡ། སྐྱེས་པ་ཆོས་སེམས་དང་ཧོར་སྡུག་ལག་ལོ་སོགས་དྲིས་པར། ཤེས་ནི་ཚོས་ད་ཡང་ནས་བཟུང་ནས་རྫོགས་ཐོངས་ནི་ཁྲིད་ཚར་ཐལ་ཟེར་འདུག་ཨ་བོ་འཇའ་པའི་ངེད་གཉིས་མཉམ་དུ་ཡོད་པས་གཞན་བསམ་རྒྱུ་དྲན་རྒྱུ་ཅི་ཡང་མེད་པར། ཉིན་རེ་བཞིན་འབུད་ཤིང་འཐུ་བ་དང་། རག་ཤིའི་ཇ་ཐོག་ལ་མེ་འབུད་རོགས། ཇ་བསྐོལ་རོགས་དང་ཤ་བཙོ་རོགས་བྱས་ནས་བསྡད། དེ་རིང་ནམ་ལངས་དུས་རྒྱ་དམག་ངོ་མ་མང་བོ་ཐོན་འདུག་ལ། ཁ་མོ་ཟ་འཐུང་ཚར་རྗེས་བཙོན་པ་ཐམས་ཅད་ལག་པ་ནས་རྒྱབ་ནས་བཅུག་ཅིང་། མི་30་རེ་ཙམ་ཐག་པས་སྦས་མ་བྱས་ཏེ། ནག་ལྕགས་ཚོ་ཡང་དེ་ལྟར་བྱས་ཡོད། སྐལ་བཟང་དང་དོམ་ཕྲུག་གཉིས་རྗེས་ན་ལག་པ་གཅིག་མེད་ལ། ཐག་པ་ཞིག་གིས་ལག་པ་ཁ་ཡིས་སྦས་མ་བྱས་འདུག་ང་ནི་རྟ་ནག་པོ་ཆུང་ཆུང་གླང་འགའ་རྟ་ཡོད་པ་ཞིག་བསྐྱོན་ནས་ཨ་བོ་འཇའ་པེ་ལ་རྟ་ཁ་ཁྲིད་དུ་བཅུག་ངས་ཕར་བལྟས་ན་བླ་མ་དབུ་བླ་དང་སེ་ར་བླ་མ། གྲྭ་བ་འགའ་ཡང་མི་མང་ནང་ན་རྒྱབ་ལོག་བྱས་ཏེ་ཐག་པས་སྦས་མ་བྱས་ནས་ཁྲིད་འདུག་ཅུང་ཙམ་ནས་རྒྱ་དཔོན་ཞིག་གིས་ལོ་ཙཱ་བ་བརྒྱུད་ནས། དེ་རིང་ནས་ཁྱོད་ཚོ་ཆུ་དམར་ལེབ་རྫོང་ཐོག་ཏུ་འགྲོ་དགོས་ནི་རེད། རྫོང་ཐོག་ནས་སློབ་སྦྱོང་ཟླ་བ་2་བྱེད་དགོས། ལམ་ནས་སྒྲིག་ལམ་སྲུང་ནས་སོང་ན་སྐྲག་མི་དགོས། སློབ་སྦྱོང་ཚར་རྗེས་ཐམས་ཅད་ཁྱིམ་དུ་མངགས་རྒྱུ་རེད། སེམས་བདེ་མོ་བྱོས་སོང་། ལམ་ནས་སུས་ངོ་ལོག་རི་ཁྲོད་བྱས་ན་གསོད་རྒྱུ་ཡིན། སོགས་སྐད་ཆ་མང་བོ་བཤད། དེ་ནས་བཙོན་པ་300་ཙམ་ཡོད་ལ། ཐམས་ཅད་རྐང་ཐང་དུ་ཐག་པས་བྱས་ཏེ། ཐལ་རླུང་འཚུབ་པའི་སྔ་དྲོ་ཞིག་ལ། ཆུ་དམར་ལེབ་རྫོང་ཐོག་གི་ཕྱོགས་སུ་ཆས་སོང་། རྒྱ་དམག་60་ལྷག་གིས་སྔོན་རྗེས་བར་གསུམ་ནས་བོའུ་བཟུང་ནས་དེད་འདུག་ངའི་སེམས་སུ། སྙིང་རྗེ། ཇ་ཐོག་གིས་ཐུམ་པ་བསུབས་ནས་བྲོས་མ་ཐུབ་ལ། དབུ་བླ་རྒྱ་ནི་ངོ་སོ་མཐོ་ན། དེ་རིང་རྒྱབ་ལོག་བསྐོར་ནས་དེད་འདུག་སོགས་སྙམ་སོང་། རྣམ་པ་ལྷན་རྒྱས། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ།